སྐུ་ཁམས་བཟང་། བོད་རྒྱལ་ལོ་2144བོད་ཟླ་11པའི་ཚེས་པ་3། ཕྱི་ལོ་2017ཟླ་བ་12པའི་ཚེས་21གཟའ་ཕུར་བུ་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་ནང་རྟེན་གཞི་བྱས་པའི་གདན་ས་ཆེན་མོ་སེ་རར་མཛད་འཕྲིན་བསྐྱངས་ཡོད་པ་རེད། གཟའ་ཕུར་བུའི་ཉིན་སེ་ར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཆོས་ར་དང་ཚན་རིག་བསྟི་གནས་ཁང་དབུ་འབྱེད་མཛད་པ་རེད། དབུ་འབྱེད་མཛད་སྒོར་༸གོང་ས་མཆོག་དབུས་པའི་རི་བོ་དགེ་ལྡན་པའི་བསྟན་བདག་དགའ་ལྡན་ཁྲི་པ་དབུས་པའི་དགེ་འདུན་གྱི་སྡེ་དང་། གྲོས་ཚོགས་ཀྱི་ཚོགས་གཙོ་དང་སྲིད་སྐྱོང་མཆོག་དབུས་པའི་དད་ལྡན་པ་སྟོང་ཕྲག་མང་པོ་འཛོམས་པའི་འདུ་འཛོམས་བྱུང་འདུག་ལ། ད་དུང་ལྷོ་ཕྱོགས་ཁུལ་གྱི་ཧིན་རྡུའི་བླ་ཆེན་རྣམ་པ་ཕེབས་ཏེ་༸གོང་ས་མཆོག་ལ་ས་གནས་ཀྱི་ཚད་མཐོའི་གུས་ཞབས་མཚོན་པའི་དབུ་ཞྭ་དང་གཟན་ཕུལ་འདུག་གོང་ས་མཆོག་གིས་ཆོས་ར་གསར་པའི་ནང་གཙོ་བོ་རྟེན་འབྲེལ་བསྟོད་པའི་ལྗགས་ལུང་གནང་བ་དང་། ཆོས་ར་དབུ་འབྱེད་དང་འབྲེལ་བའི་བཀའ་སློབ་ཟུར་འདོན་ཞུས་པ་ཞིག་གཟིགས་རོགས་གནང་། སེར་སྨད་གྲྭ་ཚང་ནས་ད་ཆོས་ར་ཕ་གི་རྒྱ་སྐྱེད་ཡ་ཅིག་དང་། དེ་དང་སྟབས་མཚུངས་ཀྱི་དེ་ཚན་རིག་གི་ཅིག་འཛིན་ཁང་དང་ཅིག་དེ་འདྲ་གི་དེ་གི་ལས་བསྡོམས་ནང་གསུངས་པ་ནང་བཞིན་རེད་འདུག་ཟེར། ད་འཛུགས་སྐྲུན་དཔེ་རྒྱ་ཆེ་ཐག་ཆོད་བྱུང་ཤག་འགྲོ་སོང་ཡང་ཆེ་ཐག་ཆོད་རེད། འབྲེལ་ཡོད་ཚང་མ་ལོག་གི་དཔེ་སྦྱིན་བདག་དང་བཅས་པ་ཚང་མ་ལོག་གི་དངོས་གནས་ཅིག་དཔེ་ལྷག་བསམ་རྣམ་དག་གི་ཐོག་ནས་རྒྱབ་སྐྱོར་མཐུན་འགྱུར་བྱ། དེ་ལས་ཀ་བྱེད་མཁན་ཚོ་ཡིན་ནའི་བསམ་པ་རྣམ་དག་གི་ཐོག་ནས་ད་ལས་དོན་སྒྲུབ་བྱས། ད་ག་མཁན་པོས་དབུ་ཁྲིད་པའི་ད་དེ་འཛུགས་སྐྲུན་བྱས་དེ་ཡག་པོ་ཆགས་བྱུང་ཤག་སེ་ར་སྨད་མཁན་རིན་པོ་ཆེ་ངག་དབང་འབྱོར་ལྡན་མཆོག་གིས་གསུང་བཤད་གནང་ཡོད། ཆོས་ར་དང་ཚན་རིག་ལྟེ་གནས་ཁང་གསར་བཞེངས་ཞུ་རྒྱུར་ཐོག་མ་ནས་༸གོང་ས་མཆོག་གི་དགོངས་མཐུན་ཡོད་པ་དང་། དགའ་ལྡན་ཕོ་བྲང་ནས་ཕྱག་དངུལ་རོགས་རམ་གནང་སྟེ་སེ་ར་སྨད་དགོན་པས་ལས་གཞི་གསར་པ་དེ་ལེགས་གྲུབ་བྱུང་ཡོད་པ་རེད། མི་མང་སྟོང་ཕྲག་8ལྷག་ཡོད་པའི་ཐོག་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་གསུང་བཤད་གནང་བ་དང་། དེ་བཞིན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་པ་རེད། ཧིན་རྡུའི་བླ་མ་ཇ་གད་གུ་རུ་ཤྲི་ཤིབ་ར་ཏྲི་དང་ཤྲི་ཤྲི་ཌོག་ཊར་ནིར་མ་ལ་ཨ་ནན་ད་མ་ཧ་སྭ་མི་མཆོག་ཕེབས་ཡོད་པ་རེད། ༸གོང་ས་མཆོག་གི་སྐུའི་བླ་གཟའ་ཉིན་སེ་ར་བྱེས་གྲྭ་ཚང་དུ་རྟ་མགྲིན་ཡང་གསང་གི་དབང་གནང་པའི་སྐབས་ཆོས་ཕྱོགས་ཀྱི་འདུ་འཛོམས་རྒྱ་ཆེན་པོ་བྱུང་ཡོད་པས། སེ་ར་བྱེས་ཀྱི་ཆོས་རའི་ནང་༸གོང་ས་མཆོག་གིས་དད་ལྡན་པ་སྟོང་ཕྲག་15ཙམ་ལ་དབང་དང་བྱང་ཆུབ་སེམས་དཔའི་སྡོམ་པ་གནང་ཡོད་པ་རེད། ཁ་སང་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་སྤྱི་མཐུན་ཚོགས་པས་བཏོན་པའི་ཁྲལ་བཅོས་བསྒྱུར་གྱི་ཁྲིམས་འཆར་ལ་མཐའ་མའི་མོས་མཐུན་བྱུང་ཡོད་པར་བརྟེན། སྲིད་འཛིན་ཁྲོམ་དང་སྤྱི་མཐུན་ཚོགས་པའི་འགོ་ཁྲིད་ཚོར་རྒྱལ་ཁ་ཐོབ་ཡོད་པས། སྲིད་འཛིན་གྱིས་དེ་ནི་ཨ་མི་རི་ཀའི་ལོ་རྒྱུས་ནང་ཁྲལ་ཕོན་ཆེ་ཤོས་བཅག་པ་ཆགས་ཡོད་ཅེས་བརྗོད་འདུག་ཁྲོམ་འཛིན་སྐྱོང་ལ་ཁྲིམས་བཟོའི་ལམ་ལུགས་བརྒྱུད་གྲུབ་འབྲས་ཆེ་ཤོས་ཐོབ་པ་ཐེངས་དང་པོ་དེ་ཆགས་ཡོད་པ་དང་། རིང་མིན་སྲིད་འཛིན་གྱིས་ཨ་མི་རི་ཀ་བའི་མི་རབས་མང་པོར་བསྒྱུར་བཅོས་མེད་པའི་ཁྲལ་གྱི་འགྲོ་སྟངས་ལ་འགྱུར་བ་སླེབས་རྒྱུའི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ་ཁྲིམས་ཆགས་རྒྱུ་ཡིན་པ་རེད། ཁྲལ་བཅོས་བསྒྱུར་ལ་བརྟེན་ནས་དཔལ་འབྱོར་འབྲིང་རིམ་ཁྱིམ་ཚང་ལ་འཕྲལ་སེལ་རིང་ཁྲལ་གུ་ཡངས་སུ་འགྲོ་རྒྱུ་ཡིན་པ་དང་། གཙོ་བོ་ནི་འབྱོར་ལྡན་པ་དང་ཚོང་ལས་ཁང་ཆེ་ཁག་ལ་ཁྲལ་ཉུང་དུ་འགྲོ་རྒྱུ་ཡིན་པས། དམངས་གཙོ་ཚོགས་པས་གཞུང་འཛིན་ཚོགས་པའི་ཁྲལ་གྱི་ཁྲིམས་འཆར་ལ་དགའ་སྟོན་བྱེད་མཁན་ཕོ་བྲང་དཀར་པོ་དང་ཨ་མི་རི་ཀའི་ཚོང་ལས་ཁང་ཆེ་ཁག་གི་སྡེ་ཚན་གཉིས་མ་གཏོགས་མེད་རེད་ཅེས་སྐྱོན་བརྗོད་བྱས་འདུག་རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བའི་ལག་དེབ་ཐད་བཀོད་ཁྱབ་གསར་བ་ཞིག་བཏང་ཡོད་འདུག་རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བའི་ཁྲིམས་མཐུན་ཡིག་ཆ་སྐྱབས་བཅོལ་ལག་དེབ་ཐད་བཀོད་ཁྱབ་གསར་བ་བཏང་པར་གཞིགས་ན། གཞི་རྩའི་དུས་ཚོད་ཕར་འགྱངས་བྱེད་ཕྱོགས་ལ་འགྱུར་བ་མེད་ཀྱང་། ཨར་སི་ཕར་འགྱངས་ཀྱི་ཐོ་འགོད་དེ་དྲ་རྒྱ་ཐོག་ནས་བྱེད་དགོས་པ་དེ་ཤེས་དགོས་པ་གལ་ཆེ་ཤོས་དེ་ཆགས་ཡོད་པ་དང་། 2018ལོའི་ཟླ་བ་3པའི་སྔོན་ལ་དྲ་རྒྱའི་ཐོག་ནས་ཐོ་འགོད་བྱེད་དགོས་ཀྱི་ཡོད་འདུག་ཡང་ཡོངས་གྲགས་སུ་དེབ་སེར་པོའམ་འགྲུལ་བཞུད་ལག་ཁྱེར་ཐད་རྒྱ་གར་ལ་ཕྱིར་ལོག་ཆོག་པའི་ཐོངས་མཆན་དེ་ལོ་གཅིག་གི་རིང་ཐོབ་རྒྱུ་ཡིན་པ་དང་། ལོ་གཅིག་གི་རིང་རྒྱ་གར་ནང་ཐེངས་མང་པོ་འཛུལ་ཞུགས་ཆོག་པ་བཟོས་ཡོད་འདུག་ཡུ་གུར་པར་རྒྱ་ནག་གཞུང་གིས་འཕྲུལ་རིག་ལག་རྩལ་ལ་བརྟེན་ནས་ལྟ་སྲུང་ནན་པོ་བྱས་ཏེ་ཁོར་ཡུག་གུ་དོག་པོ་བཟོས་ཡོད་འདུག་རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཐུར་ཀི་སི་ཐན་གྱི་ཡུ་གུར་པ་ཚོར་དེང་རབས་ཀྱི་འཕྲུལ་ཆས་དང་པར་ཆས། གསོ་རིག་འཕྲུལ་ལས་སོགས་ཀྱི་ལྟ་རྟོག་ནན་པོའི་འོག་ཕྱིན་ནས་ཡོད་པ་དང་། ཡུ་གུར་བ་མང་པོ་ཞིག་སྡེབ་ཏུ་གར་སོང་ཆ་མེད་གྱུར་པའི་གནས་ཚུལ་ཐོན་པ་མ་ཟད། ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཆུང་གོ་ཡིས་སྣེ་ཁྲིད་དེ། ཉེན་རྟོག་པའི་འཕྲུལ་ཆས་ལ་བརྟེན་ནས་ལྟ་སྲུང་བྱེད་རྒྱུའི་འབད་བརྩོན་རུ་ང་པོའི་སྒོ་ནས་བྱེད་བཞིན་ཡོད་པ་དང་། མི་འབོར་གྱི་བརྒྱ་ཆ་50མན་ཆད་ས་ཡ་10ཙམ་ཡོད་པའི་ས་གནས་ཁྱོན་ཡོངས་སུ་སོ་ལྟ་དང་དམ་དྲག་ཆེ་བའི་ཁོར་ཡུག་ཡོད་པའི་སྐོར་ཨེ་པི་གསར་ཁང་གིས་དམིགས་བསལ་གནས་ཚུལ་ཞིག་སྤེལ་འདུག་ཚད་མཐོའི་ལག་རྩལ་གྱི་ཐོན་རྫས་བེད་སྤྱོད་གཏོང་སྟེ། ཡུ་གུར་བ་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ལ་བྱ་ར་བྱེད་ཀྱི་ཡོད་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།